House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ལགས་སོ། My friend, everybody. ངའི་གྲོགས་པོ་གྲོགས་མོ་ནི། ངའི་ཨང་ཀལ་ཨན་ཊི། ངའི་སྤོ་བོ་རྨོ་མོ། ངའི་པཱ་ལགས་ཨ་མ་ལགས། རྣམ་པ་ཚོ་ཚང་མ་ལོ་ལ་གུས་པའི་བསྟན་འཛིན་རྡོ་རྗེ་གིས་ས་གནས་སྦེལ་ཀོབ་ནས་ནི། བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དུས་གསུམ་བདེ་ལེགས་རྣམ་པ་ཚང་མ་ལོ་ལ་དུས། གུས་འདུད་ཡོད་ཞུ་ཡ་ཡིན། ཨ་ནི་དེ་རིང་ངས་རྣམ་པ་ཚོ་ལ་ཅིག་ཞུ་ཡ་བྱེད་རོགས། ད་གང་ཡིན་ཟེར་ན་དེ་རིང་ངས་ཚིག་ཁ་ཤས་ཤིག་རྣམ་པ་ཚོ་ལ་འདུག་ཅིག་ཨ་ནི། ག་རེ་ཟེར་ད། ཅིག་ས་ཆ་མ་སོང་ན་ཅིག་ཏིས། དེ་འགྲེལ་བཤད་སྐྱོན་ན་བསམ་དྲན་བྱུང་བ། ས་ཆ་ག་བ་རེད་ཟེར་ན་ད་རྡོ་རྗེ་གླིང་ང་ཚོ་ཝེསྟ་བེང་གལ་ཡོད་བ། ཝེསྟ་བེང་གལ་ཕྱོགས་ལ་ཏིས་ངས་རྣམ་པ་ཚོ་འགྲེལ་བཤད་སྐྱོན་ན་བསམ། ཁ་ཆེ་དེ་བ་ལ་ཕེབས་མྱོང་ཡོད་ཀྱི་མ་རེད། ས་ཆ་དཔེ་མི་སྲིད་སྐྱིད་པོ་ཞེ་དྲག་ཡོད་རུང་ནས་ཝེསྟ་བེང་གལ་ཟེར་དེ་རྡོ་རྗེ་གླིང་ཟེར་དཔེ་མི་སྲིད་སྐྱིད་པོ་ས་ཆ་སྐྱིད་པོ་དང་དེ་ང་ཚོའི་སྤྱི་བཏང་བཤད་ཚུལ་འབྱོར་བ། ཆང་ས་མ་རྒྱག་སྔོན་ལ་རྡོ་རྗེ་གླིང་རྒྱུགས་ལབ་ཡོད་རེད་བ། ཨ་ནི་མ་ཤི་སྔོན་ལ་ཡ་ཤྲི་ལང་ཀ་རྒྱུགས་ལབ་རེད། ཆང་ས་མ་རྒྱག་སྔོན་ལ་རྡོ་རྗེ་གླིང་རྒྱུགས། མ་ཤི་སྔོན་ལ་སྲི་ལང་ཀ་རྒྱུགས་ཟེར་བ་ད་དེ་འདྲའི་འགྲོ་སྟངས་བྱས་ར། जाने दे, मरने से पहले इधर ག་རེ་ཟེར་དེ་སྲི་ལང་ཀ་जाओ, शादी से पहले दार्जिलिंग देखो ལབ་ཡ་བྱས་ར། འོ་འདི་ན་ཞིག་འདི་ཡིན་དུས་ཙམ་པ་ད་ངས་དེ་རིང་ངས་ཞུ་ཡ་གང་ཡིན་ཟེར་ན་རྣམ་པ་ཚོ་དང་ང་རང་ཚོ་དེ་གྲོགས་པོ་གྲོགས་མོ་དེ་ཚང་མ་ལ་ངས་ག་རེ་ཁ་ཤས་རྡོ་རྗེ་གླིང་ཕེབས་མ་མྱོང་བ་དེ་འདྲ་མང་པོ་ཡོད་རེད་བ། ས་ཆ་དཔེ་མ་སྲིད་སྐྱིད་པོ་ཞེ་དྲག་ཡོད་རེད་ནས། དེ་ཝེསྟ་བེང་གལ་ཕྱོགས་དེ་ས་ཆ་རི་ཆེ་ཨ་ནི་དཔེ་ལྗང་གུ་ཆེ་གང་ཡིན་དེ་ཡིན་སྐྱིད་པོ་ཞེ་པོ་ཡོད་རེད། ཨ་ནི་རླུང་དེ་གཙང་མ་དཔེ་མ་སྲིད་ཡག་པོ་ཞེ་དྲག་ཡོད་རེད། ད་ཕ་གི་ལ་གང་ཡིན་ཟེར་ན་ངས་རྣམ་པ་ཚོ་ཞུ་ཡ་གང་ཡིན་ཟེར་ན་ད་དེ། ངེད་ཀྱི་གཟའ་ཕུར་བུ་ལ་ཅིག་ཕ་གི་མར་ཀེཊ་ཆེན་པོ་ཞིག་ཚུགས་ཀྱི་ཡོད་རེད། ང་རང་ཟ་ཡ་བཏུང་ཡ་ད་ག་རེ་ཡིན་ན་ད་ཅ་ལག་ག་རེ་ཉོ་དགོས་བྱུང་ནས་ད་སྤྱི་བཏང་ཟ་ཆས་ཐོག་ནས་བྱ་དེ་བཟོས་སྐྱོར་དང་དེ་བཟོས་བྱ་རྒྱུ་ད་བཟོས་ཡོད་ན་མོག་མོག་ཐུག་པ་ཟ་ཡོད་པ་བྱས་ཀོ་མོན་བྱས་རེད་བ། དེ་ཚོ་ད་ཡིན་པ་རེད་བ། བོད་པ་ཅིག་ཡིན་པ་བྱས་ད་ཕ་གི་རྒྱ་གར་དང་ནེ་པ་ལི་དང་བོད་པ་བར་འདྲེས་བསྡད་ཡོད་རེད་བ། མང་པོ་ཅིག་ལུང་པ་མང་པོ་ཅིག་གི་འཛོམས་བྱས་ཕ་གི་ལ་འདྲེས་བསྡད་ཡོད་རེད་བ། ད་ཤུགས་ཆེ་འགྲོ་བ་ད་ནེ་པ་ལི་རེད་བ། ཡིན་ནའི་ནེ་པ་ལི་ནང་ལོགས་ལ། རྒྱ་གར་ཆགས་བསྡད་ཡོད། བོད་པ་ཆགས་བསྡད་ཡོད། ད་མང་པོ་ཡོད་རེད་བ། འོ་འདི་འདྲ་ཞིག་འདི་འདྲ་ཞིག་ཡིན་པའི་ཐོག་ནས་ང་ཚོ་གི་ད་དེ་ད་སྦེལ་ཀོབ་གཞིས་ཆགས་ལ་ང་རང་ཚོ་གཟའ་མིག་དམར་ལ་ཧེ་མར་ཀེཊ་ཅིག་ཚུགས་པ། འདི་ནས་ཞིག་ཁོང་ཚོ་ཕ་གི་ལ་གཅིག་པ་གཅིག་རྐྱང་ཁོང་ཚོ་ཕ་གི་གཟའ་ཕུར་བུ་ལ་ཧེ་ཚུགས་པ། ང་ཚོ་འདི་ལས་དཔེ་དེ་ཡག་ག་འདུག་ནས་སོང་བསམ་བློ་བཏང་ན་ཕ་གི་ཧེ་དེ། ད་ཕ་གི་ཧེ་དེ་ད་ཕ་གི་མར་ཀེཊ་ཅིག་ཚུགས་པ་ར། མར་ཀེཊ་དེ་ག་རེ་ཟེར་འདི་འདྲའི་རིང་པོ་ཞིག་འདུག་ཨ་མ་མ་ཡ་ཡོད་རིང་པོ་འདུག་ད་དེ་རིང་པོ་ཡོད་དུས་ཙམ་པ་འདི་ག་འདྲ་ཟེར་སི་ཊར་ཊིང་ནས་བཞིན་འགོ་བཙུགས་ནས་རེད་བ། ངས་ཀྱི་ཅིག་བཤད་ལ་གང་ཡིན་ཟེར་ན་ཕ་གི་རྣམ་པ་ཚོ་ཕ་གི་ཕེབས་པས་ན་རྗེས་མ་ས་ཆ་སྐྱིད་པོ་བྱས་ཨ་ནི་གཟའ་ཕུར་བུ་ཉིན་མོ་དང་མར་ཀེཊ་ཆེན་པོ་ཚུགས་དང་དེ་ལ་ཨ་ནི་ཕག་ཤ་ཟ་དགོས་བྱུང་ན་འདྲ། གླང་ཤ་ཟ་ན་འདྲ། ཨ་ནི་ཉ་ཤ་ཟ་ན་འདྲ། སྡིག་སྲིན་ཟ་ན་འདྲ། ག་རེ་ད་འདོད་པ་ག་རེ་དགོས་ཡོད་མེད། ཨ་ནི་མེ་ཏོག་ཉོས་ཚལ་སྣ་མིན་སྣ་ཚོགས་དཔེ་མ་སྲིད་མར་ཀེཊ་ཆེན་པོ་ཞེ་པོ་བྱས་ཏེ། འདི་ཡིན་དུས་ཙམ་པ་དང་རྣམ་པ་ཚོ་ད། ཕ་གི་ཟ་ཡ་ཐོག་ལ་ད་ག་རེ་དགོས་དགོས་རེད་ཟེར་ད། ཉ་དང་ཉ་གི་རིགས་ཐོག་ལ་ག་རེ་ཡོད་མེད་དང་། བྱ་ཤའི་རིགས་ཐོག་ལ་ག་རེ་ཡོད་མེད་དང་། ཨ་ནི་མ་ཟད་དེ་ཨ་ནི་ཕག་ཤའི་རིགས་ཐོག་ལ་ག་འདྲས་བཟོ་གི་ཡོད་མེད་དང་། བཟོ་སྟངས་ག་རེ། ཨ་ནི་ག་རེ་ག་རེ་ཕག་ཤའི་ནང་ལ་མང་པོ་ཞིག་འདུག་བཟོ་སྟངས་ཁོ་རང་ཚོ། འོ་འདི་འདྲས་དང་ཕ་གི་ལ་དཔེ་མ་སྲིད་མར་ཀེཊ་ཆེན་པོ་རེད་ཤག་འདི་གཟའ་ཕུར་བུ་ཉིན་མོ་འདུག་འདི་ཡིན་དུས་ཙམ་པ་ནི་རྣམ་པ་ཚོ་ཚང་མས་ཅིག་གཟིགས་དར་བ། རྗེས་མ་ནེག་སི་རྡོ་རྗེ་གླིང་འགྲོ་མ་མྱོང་དེ་ན་གང་ཅི་སོ་སོའི་ཡང་དཔལ་འབྱོར་དང་དེ་འདྲ་ཐོག་ལ་ཡང་དཀའ་ལས་བརྒྱབ་པའི་ཨོ་ཙམ་བྱུང་བས་ན་འཆམ་འཆམ་ཕེབས་དར་བ་ཡ། ནང་ལ་འཛུལ་དེ་ན་ནི་རྒན་གོག་ཆགས་རོགས་རེད། དེས་ཕྱི་ལོགས་ལ་ཕྱིན་བྱས་ར། དེ་ཨིན་ཝེསི་ཊར་བྱས་དེས་པེ་ཤ་དེ་ཚོ་ཕྱི་ལོགས་མར་ཀེཊ་དུ་བ་ལ་ཡང་དེས་ཁོ་རང་ཚོ་དེ་ཕར་ཚུར་དེ་ཚོ་ལ་ཅིག་དངུལ་ཅིག་དགོས་ར་བ། དེ་ཚོ་ལ་ཅིག་ཨིན་ཝེསི་ཊི་ཚུར་ཉོས་ཟ་ཡ་བཏུང་ཡ་བྱས་དང་ཡང་ཅིག་ཉོས་ནས་སོ་སོ་ཡང་ཕ་ནས་དུག་ལོག་རེ་ཉོས་ནམ་རྒྱུན་སོ་སོའི་ཕར་ཚོང་འདྲ་ཡང་མཚམས་མཚམས། ལྟ་སྐོར་ར་འཆམ་འཆམ་ར་ཕྱིན་བྱས་དེ་འདྲའི་ནང་ཚུར་ཉོ་ཡ་འདྲ་བོ་བྱོས་རོགས། དེ་འདྲའི་ཕར་ཚུར་གཉིས་ཀྱི་འདི་སྤྲོ་འདི་སྐྱིད་པོ་ཞུ་རོགས་བསམ་བློ་བཏང་བས་ན། ཨ་ནི་འདི་ག་ལས་ནང་མི་ཚང་མ་འཆམ་འཆམ་བྱས་ཆགས་ཀྱི་རོགས་ཡ། ཨ་ནི་ཕ་གི་འདི་གནས་ཚད་ག་འདྲ་ཅིག་མེད་ཅིག་འགོ་ཚུགས་ཀྱི་རོགས། ཕ་གི་རྡོ་རྗེ་གླིང་འདི་ག་འདྲ་ཞིག་འདུག་ས་ཆ་ག་འདྲ་ཞིག་འདུག་ཡ། ད་དེ་རིང་ང་ཚོ་གི་འདི་རྡོ་རྗེ་གླིང་གི་མར་ཀེཊ་འདི་ལས་བ་ཛར་ཅིག་ཚུགས་ཀྱི་འདུག་ཙི་གཟའ་ཕུར་བུ་ཉིན་ཅིག་འགྲོ་ཡིན་ཏེ། འདི་ལ་འུ་ནས་སུམ་ད་ནམ་རྒྱུན་ཅིག་ནས་སླེབས་ཡོད་མེད་ད། ད་ལན་ཅིག་འགྲོ་དུས་ཞེ་པོ་འདུག་ཨ་ཟེར་ཅིག་ཧ་གོ་ཡ་ཅིག་རོགས། འོ་འདི་ཆེད་དུ་ངས་ལབ་ཡོད། འདི་གཟའ་ཕུར་བུ་ཉིན་མོ་ལ་ཁོང་ཚོས་འདི་མར་ཀེཊ་ཚུགས་དང་ཝེསྟ་བེང་གལ་རྡོ་རྗེ་གླིང་ལ་དཔེ་མ་སྲིད་ཡག་པོ་ཤག་ད་འདི་ཡིན་དུས་རྣམ་པ་ཚོ་ཟེར་ཡ་ད་ལྟ་ངས་མར་ཀེཊ་འདི་འགོ་བཙུགས་ནས་ཟེར་བསྟན་གྱི་རེད་བ། ད་འདི་རིང་པོ་ཞུ་འདུག་ར། ཕྱེད་ཀ་ཕྱེད་ཀ་ཅིག་བསྟན་གྱི་རེད་བ། རྣམ་པ་ཚོ་གཟིགས་དར་བ། འདུག་ཟེར་ན་ངས་ད་ལྟ་ངས་རོགས་པ་ཁོ་རང་ཕ་གི་ངའི་གྲོགས་པོ་བྱོས་ར། ཁོ་རང་ཕ་གི་བཞུགས་མཁན་རེད། ཞུ་དུས་ཁོ་རང་གི་འགྲེལ་བཤད་སྐྱོན་གནང་གི་རེད། ད་ངས་ཀྱི་ད་ལྟ་བཤད་དགོས་དོན་ཟེར་ན་རྡོ་རྗེ་གླིང་ལ་འདི་འདྲའི་གཟའ་ཕུར་བུ་ཉིན་མོ་མར་ཀེཊ་ཚུགས་ཀྱི་འདུག་ཟེར། དེ་ངས་དངོས་སུ་ངས་འགྲེལ་བཤད་ཁྱོད་རང་ཚོ་བརྒྱབ་པ་ཞིག་རེད་བ། ཨ་ནི་གལ་སྲིད་ཁྱེད་རང་ཚོ་ཕ་གི་ཕེབས་པ་ཡིན་ན་ཨ་ནི་ག་རེ་ག་རེ་ཡོད་མེད། ག་རེ་ག་རེ་ཡོང་གི་ཡོད་མེད། ས་ཆ་ག་བ་ལ་ག་རེ་འདུག་ཡ། ད་རེས་ཟ་ཡ་དེ་ག་རེ་ག་རེ་བཙོང་གི་འདུག་འདི་མར་ཀེཊ་ལ་ག་རེ་འདུག་འདི་འགྲེལ་བཤད་དེ་པུ་ར་ངའི་རོགས་པ་ཞིག་ཕ་གིར་ཁོ་རང་བཞུགས་མཁན་རེད། ཁོ་རང་གིས་འདུག་འགྲེལ་བཤད་སྐྱོན་གནང་གི་རེད། ངས་ཀྱི་ད་རྣམ་པ་ཚོ་ལ་ཡ་འདི་སྟོན་གནང་གི། ད་རྣམ་པ་གང་མང་མང་ཅིག་གཟིགས་ཤོག་ཨ། དཔེ་མ་སྲིད་ཡག་པོ་འདུག་ང་རང་འདུག་སྟེ་པུ་ར་ཕྱིན་འདྲ་ཚང་མ་བྱས་ན་ངས་ཏག་ཏག་བྱས་ངས་ད་བརྙན་ཐུང་ནང་བླུགས་བཞག་ན་བསམ་དྲན་བྱུང་ར། ང་རང་གི་འདི་ཡང་གཅིག་གི་མི་ཕར་ཕྱོགས་ལ་ཕན་ཡ་ཅིག་རེད་ཅེས་བསམ་བློ་བཏང་བས་ན། ཁ་ཤས་ཧ་མ་གོ་དེ་འདྲ་ཡོད་ར། འདི་ཧ་གོ་ཡ་ཆེད་དུ་ཨ་ནི་གཞི་ནས་རྡོ་རྗེ་གླིང་སླེབས་ཡ་བྱེད་བ། ནམ་རྒྱུན་དུ་འགྲོ་མ་མྱོང་དེ་འདྲ་དེ་ཚོ་ཡིན་ནའི་ས་ཆ་ཕར་འདྲ་འགྲོ་དགོས་དང་མི་སྲིད། དཔེ་མ་སྲིད་སྐྱིད་པོ་ས་ཆ་ཡག་པོ་ཞེ་པོ་ཅིག་རེད། རྡོ་རྗེ་གླིང་ཟེར་དེ་ཝེསྟ་བེང་གལ་ཚོ་དཔེ་མ་སྲིད་སྐྱིད་པོ་ས་ཆ། འོ་དེ་ས་ཆ་འདི་སྒང་ལ་ཨ་ནི་ད་ལན་ངེད་ཀྱི་ཧ་གོ་ཡ་དེ་ག་རེ་ཟེར་ན་གཟའ་ཕུར་བུ་ལ་ཁོ་ཚོ་མར་ཀེཊ་དེ་དཔེ་མ་སྲིད་ཆེན་པོ་ཞིག་ཚུགས་ཀྱི་འདུག་ཞོགས་ཀས་ནས་དགོང་དག་བར་དུ་བཞག་ད་ཆེན་པོ་དེ་ཚུགས་དུས་ཙམ་པ་ལ་ང་ཚོ་དེ་བེ་ལི་ཀུ་བེ་ལའི་མར་ཀེཊ་འདི་དང་འདྲ་གི་མི་འདུག་ཕ་གི་ག་ཡིན་འདི་ཡིན་འདུག་མར་ཀེཊ་དཔེ་ཆེན་པོ་བཞག་འོ་འདི་ཡིན་དུས་རྣམ་པ་ཚོ་ཚང་མ་ད་རིང་ངས་འདུག་སེ་ནས་ངས་རྣམ་པ་ཚོ་སྟོན་གནང་གི། ཨ་ནི་གཟིགས་རོགས་གནང་ཤག་རྣམ་པ་ཚོ། ཡ་ཡ་ད་ངས་སྟོན་གྱིན་ད། ཨ་ནི་ཡག་པོ་ཞིག་གཟིགས། ཨ་ནི་རྗེས་མ་གལ་སྲིད་ཕར་སླེབས་པ་ཡིན་ན་རྒྱུ་མ་ཟ་ཡ་འདུག་ག་རེ་རྒྱུ་མ་ག་རེ་རིགས་སུ་ཕག་པའི་རྒྱུ་མ། ར་གི་རྒྱུ་མ། ཡ་གླང་གོག་རྒྱུ་མ། ད་ག་ཡིན་དེ་ཡིན་འདུག་ད་སྐྱིད་པོ་བཏང་ཆོག་འདུག་ད་འོ་ནས་ཕེབས་ཐུབ་ན། ད་ཕེབས་མ་ཐུབ་ན་གང་ཞིག་རེད་བ་ཡ། ཕེབས་ཐུབ་ན་ད་ཕ་གི་གཟའ་ཕུར་བུ་ཉིན་མོ་དེ་རེད་ད། ཁོང་ཚོ་གི་མར་ཀེཊ་བཙུགས་ད་བ་ཛར་བཙུགས་ད་དེ་ལས་ཨ་ནི་བ་ད་ཡ་ཡོད་འདུག་འོ་འདུག་ཞུ་ཡ། ངས་འདི་རྣམ་པ་ཚོ་ད་ནི་ལྷོད་ལྷོད་ཞིག་སྟོན་ན་ཡིན། རྣམ་པ་ཚོ་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ང་རང་ཚོ་དེ་རྒྱ་གར་ས་ཐོག་བཞུགས་མཁན་ཕ་གི་ཕེབས་མ་མྱོང་ཡ། རྡོ་རྗེ་གླིང་སླེབས་མ་མྱོང་དེ་འདྲ་ཡོད་རེད་བ། དེ་ཚོ་ཡིན་ནའི་སེམས་ལ་བདེ་བ་ཞིག་དང་སྐྱིད་པོ་ཞིག་བྱུང་ཡ་ཞིག་ཕ་གིར་སླེབས་པ་དང་འོ་ད་ཁ་སང་ཉི་མ་རྡོབ་རྡོབ་འདུག་ལབ་སྟངས་ད་ཏན་ཏན་འདུག་བ་ཟེར་ཡ་ཅིག་ཡོད་རེད་བ། ཅིག་ཕྱིན་ན་ཧ་གོ་རེད། མ་ཕྱིན་ན་གོ་ཚུགས་མ་རེད་བ། འོ་འདི་ངས་རྣམ་པ་ཚོ་སྐྱིད་པོ་ཡོང་ཡ་ཆེད་དུ་ལ་ངས་ཨ་ནི་ཟ་ཆས་དང་གང་ཅིའི་ཐོག་ནས་ཧ་གོ་ཡ་དང་ཨ་ནི་ཁ་ལ་ཞིམ་པོ་ཡོང་ཡ་དང་སེམས་ལ་བདེ་བ་ཡོང་ཡ་དང་དེ་འདྲའི་བཟོ་ཡ་ཆེད་དུ་ངས་རྣམ་པ་ཚོ་ལ་སྐད་ཆ་དེ་ངས་འདུག་བཤད་དགོས་དེ་རྒྱུ་མཚན་འདུག་ཐུགས་སུ་བཞེས་དང་། ལགས་སོ། ད་ངས་འདུག་སྟོན་དགོས་དང་གཟིགས་ཤོག་ཨ་རྣམ་པ་ཚོ། ལགས་སོ། House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཆོས་པའི་གཟིགས་མོ་བཞིན་དུ་རྣམ་པ་ཚོ་ལ་ཡ། བཀྲ་ཤིས་ལྷུན་པོ་ད་རེས་འདི་ཡ་བ་དེ་རེད་བ། པཎ་ཆེན་ལམ་དུ་ཆོས་ཀྱི་ཁོང་གི་བ་དེ་རེད། འདི་ལ་ཚང་མ་ཚོ་ཞེ་དྲག་སློབ་གྲྭ་ཞེ་དྲག་ཆོས་དང་། བ་ཞེ་དྲག་ཆོས་དང་ཟེར་ན། ཡ་སོ་སོ་ཞེ་དྲག་སོ་སོ། དེ་ནི་སྐྱེས་མ་ཚོ་ཁྲིད་ཟེར་བ། ཕ་གི་ཁ་བཏགས་ཡོད་ཡ་དེ་ཚོ་ཕ་ཡ་རེད། ཁ་བཏགས་ཡོད་ཡ་དེ་ཕ་ཡ་རེད། ལག་པ་སེ་ན་འདའ་པ་ར། ཞེ་དྲག་ཆོས་དང་མ་འབྲེལ། ཆོས་དེ་ཚང་མ་ཨིན་ཇི། གྲྭ་རྒན། གྲྭ་ཕྲུག་ཚང་མར་བཞག་ས་ལ་དེ། འོ་དེ་རེད་དེ། ག་དེ་ག་དེ། དེ་རེད་བི་རི་ཡ་ནི་རེད་ཤག་ཝེཇ་བི་རི་ཡ་ནི། ཨན་ཌ་འདུག་ཨན་ཌ། ཨན་ཌ་ཆུང་ད་སོ་དེ། ཞོ་འདུག་ལ་ལ་ལ་རེ་ལ། སུ་ཡང་ལ་ཏོག་ཙ་ཅི་ཅི། ཨེ་བུ་མོ། ཨེ་བུ་མོ་ལ་ལྟ། ད་ཞལ་ལག་ཚང་མ་གྲུབ་ཚར་ཤག་རྣམ་པ་ཚོ་ཚང་མ།